སུ་དམ་དུ་མཛུབ་གུ་བཙུགས་ན་ད། ཨང་ལེ་ལེ་སེ་ལོ། ད་འོ་ན། ཤུགས་རྒྱབ་ཤོག་དོ་ཆེ། Yeah. Mic test, mic test, one, two, yo. ཡོ། གཞས་མ་གཏམ་འཛིན་མཁན་ཡིན་པ་ཆ་བཞག་ན་ང་ཚོ་ཆ་ཚང་མཉམ་པོ་ཡར་བཞེངས་ན་སྟེར་སོར་ད། མཉམ་པོ་ཡིན་ད། གྱོང་པོ་ཆེ། ལུང་པ་འདི་ཁ་ཤས་མཁས་ཅན་རྩེ་རུ་སྒུག་སྟེ་ང་ཚོ་དེ་ལ་འཛོམས་པ་རེད། མེ་ཏོག་གི་ལྡུམ་ར་འདི་གི་ཅི་མ་འདྲ་ཁ་ཁ། བཅུད་དེ་མ་ཤེས་ན་བང་དུ་བི་ལམ་རི་མ་དགའ། Yeah, when I rapping, fake གང་གི་ཁྱོད་བུ་ལ་ངའི་གྲོགས་ཀྱི་སྟོན་པོ་ར་གཞས་མ་གཏམ་དགོས་ཀ་ཤམ་བུ་དགའ། ཁ་ནས་བཤད་ཡི་ལག་ལེན་བྱེད་རྒྱུ་ཏན་ཏན་ཏིག་ཏིག་བཀོད་པའི་ལས་ཕློ་ངའི་རྩེད་མོ་རྩེ་བའི་ཐིག་པི་ཆེ་རིག་དེ་བཀོད་རིག་ད་བྱས་ན་ཏིག་ཙི་གོ་ཆ་བ་ཐེ་ཙི་ཙི་ཁྱད་ཤུས་ཡིན་ཟེར་ངས་ཆ་ཚང་བསྐུར་ཚར། འཁྱམ་ས་ཐུག་དུས་ཁོ་ཚོ་གཅིག་ལས་གཅིག་གི་འུར་ཚ། ཡིན་ནའི་མའི་དེ་ཁྱི་ཆེ་ཚིག་གི་ཨམ་ཅོག་ལ་བྱུ་རུ་དག་ཐུག་ཉན་ཉུ་ཉུ། རྒྱ་མཚོའི་སྒང་གི་གྲུ་ཆུང་རྨོངས་པའི་མུན་ཁུང་། ཧིབ་ཧོབ་ཀྱི་སྤུ་གུ་ཆུང་ཆུང་མིག་མདུན་ལ་ཐོན་ཡོང་ནས་ལྷན་སྐྱེས་ཀྱི་ངོ་མ་ཤེས། རྒྱ་ནག་དངོས་འབྲེལ་ལམ་ཁ་དེ་ཡང་སངས་རྒྱས་ཀྱི་གོ་མ་ཆེ། Knock knocking on heaven's door. ཆིབས་བསམ་པའི་དྲིལ་བུའི་སྒྲ་ཁོ་ཉིན་མོ་ཤར་ནས་ཡོང་། དེ་ནི་ཐབས་ཆེ་ཡ་ལག་པའི་ཐལ་མོ་གཏོང་དང་ཕྱི་གང་གི་མཛེས་ལྗོངས་ཕྱི་སྤུ་གུ་ཉལ་དུས་ཚོད་མཐོང་མ་སྲིད། Knock knocking on heaven's door. ཆིབས་བསམ་པའི་དྲིལ་བུའི་སྒྲ་ཁོ་ཉིན་མོ་ཤར་ནས་ཡོང་། དེ་ནི་ཐབས་ཆེ་ཡ་ལག་པའི་ཐལ་མོ་གཏོང་དང་ཕྱི་གང་གི་མཛེས་ལྗོངས་ཕྱི་སྤུ་གུ་ཉལ་དུས་ཚོད་མཐོང་མ་སྲིད། You know who representing real local. ཡང་སུ་རྣ་བ་གབ་ཅིག་དྲིལ་བུ་བསྐུར་བའི་བིའུ་སོ་སོ། སྐྲ་བཞར་མཁན་གྱི་བར་བར་ཤུ་པར་ལོན་པའི་སྐེ་རགས་ག་དུས་གཞས་གསར་པ་ཐོན་ག་སེའུ་སྐད་ཆ་དྲི་གི་ངས་ཏིག་ཙི་གུ་ཨ་ཆག་པ་ལོ་རྒྱུས་ཀྱི་ཐེག་པ་བཞག་པ་ཅིག་བབ་བདེ་པོ་བབ་པོ་ཁྱེད་རང་ཚོས་སྤྲད་པའི་ཡིད་ཆེས་དེ་སྟོང་པ་འགྲོ་བཅུག་པ་ཡིན་ཅིག་ཁྲོམ་ལམ་ག་ལ་ཤོད་མིང་ཚིག་ཐོབ་པ་ཁ་ཐོབ་རྒྱ་སྒོམ་རྒྱ་སྡོམ་རྒྱ་ག་ལ་ཆོམ་རྒྱ་རྒྱབ་རྒྱ། གལ་སྲིད་ཚིག་ཆ་ཤུགས་དྲག་རྫོགས་ཡ་མེད་པ་སྲོག་ཆགས་འདུག་ལྕགས་ལ་བཙིར་ང་སྡིག་པའི་ཁ་འདི་ར་ཉག་ཡིན་ཐུག་གི་ཀླད་པ་བཀྲུ་མ་ཐུབ། ཨིག་སུ་ཡག་པོ་མེད་ཡིན་ནའི་ལས་རྒྱུ་བའི་ཕ་ལོ་ཁྱུང་མ་ཚུགས་ནད་གཞི་སྐོར་ཁ་པ་ཡི་གི་ཆུ་རྒྱུག་རྒྱུ། དེ་བས་ཁྱུང་མ་ཚུགས་དང་མ་འདྲ་འོ་ནི་ཤུ་མ་ཐུབ་ཝའོ་ད་ཡང་ཟའུ་ན་ལ་འཛུལ་ཤ། སྟེ་ཕན་ཁ་རུའི་མིག་བཙུམ་སྐམ་པོ་གསུམ་ལས་ཤ། ཝའོ་ད་ཡང་ཟའུ་ན་ལ་འཛུལ་ཤ། ནགས་ཚལ་འདི་ན་འགྲན་ཟླ་མེད་པའི་སྦྲུལ་ཆ། སུ་སོན་པའི་གད་སྙིགས་ལྷག་པའི་ཁྱི་དེ་པོ། དེ་ཚོ་ཕ་རི་ནས་པི་བར་སི་སྙིང་རྗེ་མོ། སྔོན་སྒྲིག་གི་གཞས་ཚིག་ཞིབ་ཏུ་ནས་ཀྱི་ཉན་པོ་པོ་ཕུལ། ཚིག་དེ་རྡེའུ་ཡིན་ན་སེའུ། ང་ཡང་སུ་ག་ལ་བྱས་ནས་འདི་ག་ལ་ཐེན་ཅེ་ཞུ་གུ་ཡོད་པའི་ཁྱིམ་མེད། ལོ་10་ཙམ་མ་ཆོག་པ་དཀའ་ལས་རྒྱལ་བའི་གོ་ཧིབ་ཧོབ་ཤེས་རེད་ལུས་ངག་ཡིད་གསུམ་རེ་ཡེར་དང་མ་རེད་པའི་རྒྱུ་མཚན་ལ་ས་གོ་ཙམ་ཆེ་ལེབ་གཏོང་དང་ཁྱད་པར་གཅིག་ནི་དྲིལ་བུ་ལྕགས་ཁུ་ཐུག་ཉེ། ཁེ་ཕན་ཁེ་ཕན་ནི་རྫོགས་རྒྱུ་མེད་པའི་ལེ་ཚན། ལོ་རྒྱུས་ཀྱི་སྨྱུ་གུ་དེ་དམག་དེ་ཐབས་ཟད་ཕྱོགས་ཀྱི་ལག་ཏུ་ལ་བསྡད། བྱང་ལྡན་ཁ་ཚོན་ལྷག་པོ་གྲང་མོའི་དཀྱིལ་ལ་འུར་འུར་དང་། སུ་ག་ལ་དེ་མིག་ཆུ་གད་མོ་སོ་ཅན་མུར་མུར་དང་། རིག་གཞུང་ག་ལ་རིག་གཞུང་གསར་པ་བཏབ་རྩིས། ཨིན་སི་ཊན་ལས་ནོ་བེལ་སྐད་ཆ་ལབ་སྲིད། ཡིན་ནའི་ཁེ་ཕན་རུས་ཀྱི་དྲིལ་བུ་ལྕགས་དེ་མ་ཤི། ཆུ་ནང་གི་དེ་ལས་ནས་ཁྱེད་ཕྱི་ནས་ནང་ལ་ཚུར་ཁྲིད། Knock knocking on heaven's door. ཆིབས་བསམ་པའི་དྲིལ་བུ་ལྕགས་ཁུ་ཉིན་མོ་ཤར་ནས་ཡོང་། དེ་ནི་ཐབས་ཆེ་ཡ་ལག་པའི་ཐལ་མོ་གཏོང་དང་ཕྱི། ལག་པ་ཡར་བརྐྱངས་དང་ལག་པ་ཡར་བརྐྱངས་ན་དང་། Knock knocking on heaven's door. ཆིབས་བསམ་པའི་དྲིལ་བུ་ལྕགས་ཁུ་ཉིན་མོ་ཤར་ནས་ཡོང་། དེ་ནི་ཐབས་ཆེ་ཡ་ལག་པའི་ཐལ་མོ་གཏོང་དང་ཕྱི། གང་གི་མཛེས་ལྗོངས་ཕྱི་སྤུ་གུ་ཉལ་དུས་ཚོད་མཐོང་མ་སྲིད། You know who representing real local. ཡང་སུ་རྣ་བ་གབ་ཅེ་དྲིལ་བུ་བསྐུར་བའི་བིའུ་སོ་སོ། སྔོན་ཆད་ཀྱི་ཡམ་བླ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 ། དགའ་བསུ་གནང་ཤོག་ཡར་པར་ཡར་པར། ལག་པ་ཞིག་བཏང་རོགས་གནང་། འདུག་སེ་བྱས་འདི་ནས་དཔུང་པ་འདུག་སེ་བྱེད་ག་བྱ་བ་རེད་པས། འདུག་སེ་བྱེད་མཁན་སུ་བྱེད་ཀྱི་ཧྲོ་ཁྲང་བཏང་མཁན་གྱི་རེད་པས། འདུག་ཡ་ཐུགས་རྗེ་ཆེ། ཐུགས་རྗེ་གནང་། 玩说唱的都这么酷吗？ ནམ་རྒྱུན་གཤིས་ཀ་ང་ཚོ་མི་ནམ་རྒྱུན་སེམས་ཁམས་ག་འདྲ་ལབ་རེད། ནམ་རྒྱུན་མི་དང་གཅིག་པ་རེད་ལ། ཡིན་ནའི་ད་སེམས་ནང་གི་མྱོང་ཚོར་དང་མང་ཆེ་གཞས་ནང་བླུག་གི་ཡོད་རེད་པ། གཞས་ནང་ཡ་སོ་སོ་སེམས་ནང་ལ་སོ་སོ་སྐབས་རེ་ངར་པ་ར་ཡོད་ཆོག་ཚ་ན་ངར་ཙི་ཕར་བྲིས། ཡང་སེམས་ནང་སྐྱོ་སྣང་འདི་ག་ཡིན་ར་ཞུས་ན་ཡང་སྐྱོ་སྣང་གི་ཐོག་ནས་འདི་ འགྲེལ་བཤད་སོགས་ཤིག་རྒྱབ་དགོས་པ་རེད་ལ། ལགས་སེ་ལགས་སེ། ང་རང་ཡིན་སོང་ནས་ཀྱི་ང་ཚོ་ཀྲུང་གོ་ཤིན་ཧྲོ་ཁྲང་ལྟ་ཡས་དགའ་པོ་ཞེ་པོ་ཡོད། ཁོ་རང་གིས་གསུངས་པ་ནང་བཞིན་ང་ཚོ་ཧྲོ་ཁྲང་ལྟ་མཁན་ཟེར་མཁན་ནམ་རྒྱུན་འཚོ་བའི་ནང་ཡ་ག་འདྲས་ཟེར་དགོས་རེད། མི་དང་གཤིས་ཀ་མཐུན་གྱི་ཡོད་ན་མེད་ན་ཡིན་ནའི་མང་པོ་ཅིག་མཐུན་འགྲོ་གི་རེད། རེད་བ། ཁ་མང་པོ་མེད་བྱས་ཡིན་ནའི་ལས་ཀྱི་སོ་སོའི་གཞས་ནང་ཡ་ཤུལ་ཉིད་འགྲོ་རྒྱུ་དེ་འགའ་བྲིས་བྱས། འདི་དུས་ཙམ་པ་སོ་སོའི་གི་ཁོང་ཁྲོ་ཡོད་ནའི་འདྲ་དགའ་པོ་ཡོད་ནའི་འདྲ་གང་ག་གཞས་ནང་ནས་མར་ཤེས་ཡོད་རེད། རེད་བ། དངོས་གནས་དྲང་གནས་ག་འདྲས་ཟེར་དགོས་རེད། དམིགས་བསལ་ཚ་པོ་ག་ལ་ཡ་དེ་འདྲས་འདི་གི་ལོ་ཆུང་ཆུང་གི་གྲོགས་པོ་རྒྱ་ཆེ་དགའ་པོ་བྱེད་བྱེད་ཀྱི་ཡོད་རེད་ལ། རིག་གནས་དེ་ལ་ལས་ཀྱི་ང་ཚོ་ད་དུང་བོད་ཡ་ག་འདྲས་ཟེར་དགོས་རེད། ད་དུང་རང་གི་མུ་མཐུད་རྒྱ་ནག་དང་ཕྱི་རྒྱལ་ཕེབས་པ་ནང་བཞིན་ཤུགས་ཆེ་ཁྱབ་ཡས་ཀྱི་ག་འདྲས་ཟེར་དགོས་རེད། གང་གི་འབད་བརྩོན་བྱེད་ཡས་ཀྱི་ལས་ཀ་དེ་འདྲས་ཅིག་རེད་ཤག་ཡག་པོ་ཞེ་པོ་འདུག་ང་རའི་བསམ་བློ་ནས་ལ་གི་དེ་ནས་ཕར་ལ་ད་དུང་ལོ་ཁ་ཤས་ཅིག་ཕྱིན་སོང་ན་ཆུང་བ་དེ་གང་ཡར་ལོངས་ཡོང་དུས་ཙམ་པ་ཁྱེད་རང་ཚོའི་འདི་ཧྲི་ཁྲང་འདི་ཤུགས་ཆེ་རུ་འགྲོ་གི་རེད་བསམ་གྱི་དངོས་གནས། ད་བྱས་ན་ང་ཚོ་རྒན་ལགས་ཁོ་ན་ཚོས་ག་འདྲས་གསུང་གི་ཅིག་ཟེར་གི་ཡིན་ན། ལགས་སེ། ཐུགས་རྗེ་གནང་། ང་ཚོ་ཧྲོ་ཁྲང་ལབ་རེད་བ། 从一棒老师开始。 ཝེ། ཁམས་བཟང་། ཁམས་བཟང་ཁམས་བཟང་། ཁྱེད་རང་ཕི་ནས་第二现场སྐད་ཐོན་མ་ཐོན་ནས་ངས་དེ་རྒན་ལགས་ཁོ་ན་ཚོ་ལམ་སང་ལབ་ཚར། དེ་སེ་ཨོར་ཤ་རེད། སེ་ཨོར་བས། རེད་རེད་རེད། དེ་བས་སོང་ཞེ་ན་བས་བས་སོར་བྱས་སོང་། ཡང་ང་དེ་དངོས་གནས་མནའ་སྐྱེལ་དགོས་ཡོད་པའི་བཟོ་ཅིག་ང་གཉིས་ཉི་མ་ནས་ཡིན་ཡང་བྱས་ནས་朋友圈ནང་ལོགས་ལ་微信ནང་ལོགས་ལ་ཕར་ཚུར་རོགས་པ་རེད། ཡིན་ནའི་ལས་དངོས་གནས་འདུག་སེ་དྲི་བ་བྱས་བྱས་དེ་འདྲའི་རྒྱབ་སྐྱོར་དེ་འདྲ་ཡོད་མ་རེད། རེད་པ། ད་ཡིན་ནའི་ལས་དེ་རིང་དངོས་གནས་ཁྱེད་རང་དེ་སྡིངས་ཆའི་སྒང་ཡར་འཛེགས་པ་ནས་བྱས་ཁྱེད་རང་སྐད་དེ་མར་ཐོན་པ་ནས་བྱས་ལམ་སང་ཁོ་རང་ཧ་གོ་སོང་། ང་ཚོ་གི་CELL ང་ཚོ་བོད་ཀྱི་གཞས་པ་ད་ནི་སེལ། ད་དྲང་པོ་བཤད་ཁོ་རང་ད་ང་ཚོ་བོད་ཀྱི་real local རེད། ཁོ་རང་གི་གཞས་ཚིག་ནང་དྲན་རྒྱུ་ནང་བཞིན། ད་ཡིན་ནའི་ལས་སྡིངས་ཆ་འདི་སྒང་ལ་འཛེགས་ཡོང་དུས་ཁོ་རང་དངོས་གནས་ཡང་ཚིག་ནང་དྲན་རྒྱུ་young blood རེད། 他是一个新鲜的血液，同时呢，他也是一个很地道的一个real local OG。相信大家在他的歌词当中也能感受到， ཁོ་རང་གི་ཚིག་བོད་ཡིག་ཚིག་དེ་ཡག་པོ་ཞེ་ནའོ་རེད། བྱས་ཙང་། ད་ཁྱེད་རང་སྡིངས་ཆ་འདི་སྒང་སླེབས་རྗེས་ངའི་གི་བསམ་ཚུལ་ར་བྱས་ན། ང་རང་ཐོག་ནས་ཕར་སློབ་སྦྱོང་བྱེད་དགོས་ཡོད་པའི་བཟོ་ཅིག་ག་རེ་ཡིན་ཟེར་ན་ད་གཞས་རྩེད་མོ་རྩེས་གཞས་བཏང་ལོ་སྟོང་ན་ཕྱིན་པ་རེད། ཡིན་ནའི་ལས་སེམས་ནང་ད་དུང་young blood གི་སེམས་འདི་འཁྱེར་བྱས་སྡིངས་ཆའི་སྒང་ལ་ཡང་བསྐྱར་འཛེགས་ཡོང་ཡག་གི་སེམས་འདི་དང་སེམས་ཤུགས་འདི་སློབ་སྦྱོང་བྱེད་ཡག་རེད་ཤག་བྱས་ཙང་ཡིན་དེ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་བཀྲ་ཤིས་བདེ་ལེགས། ཨོ་ད་ག་འདྲ་ཞིག་རེད། དོ་དགོང་ཁྱེད་རང་གིས་ཨ་ནི་གཞས་མ་གཏམ། ད་ང་ཚོའི་དབུས་གཙང་དུ་བ་འོང་ནས་ཆ་བཞག་ད་འདི་གཞས་མ་གཏམ་བཏང་ན་ཡང་ཉུང་ཉུང་འདུག་བ། ད་ང་ཚོ་ད་རྒྱ་སྐད་རྒྱབ་ན་ཧྥུང་གི་ཟེར་བ། ང་ཚོ་ད་གྲབ་གྲབ་བཏང་ཡང་ད་མང་པོ་ཞེ་པོ་རེད། ད་ཁྱེད་རང་ནང་བཞིན་ད་འདི་ང་རང་ཚོའི་རྒན་ཡི་པང་ལགས། ཁྱེད་རང་ཡིན་ན་ཕྱིན་ཉུང་ཉུང་རེད། ད་འདི་ང་ཚོ་ཧྲོ་ཀྲང་བཏང་ན་ཡང་བྱས་ཙང་མུ་མཐུད་བྱས་ང་ཚོའི་དབུས་གཙང་གི་ཐོག་ནས་ང་ཚོའི་ལྷ་སའི་གི་སྐད་ཀྱི་ཐོག་ནས་ཨ་ནི་གཞས་མ་གཏམ་དེ་གང་མང་མང་མར་སྟོན་ཡས་ཀྱི་རེ་བ་ཡོད། བཀྲ་ཤིས་བདེ་ལེགས། ཨོ་ལགས་སེ་ལགས་སེ། སྐར་མ་གཉིས་བྱུང་སོང་བ་ཟ་ཆེ། ཨོ་ཁམས་བཟང་། ཨོ་ཁམས་བཟང་། ལགས་སོ་ལགས་སོ། ཨ་ནི་ད་ད་ཅི་ཁོ་རང་གི་རྒྱབ་ནས་ཞུས་པ་ནང་བཞིན་ཁོ་རང་གཞས་མ་བཏང་བྱས་ད་ལོ་10་གྲངས་ཕྱིན་སྐྱོ་ད་ག་རང་རེད་ཤག་ཨ་ནི་ཡར་ཡོང་དུས་ནས་ད་ངས་དེ་ད་ད་ཅི་ཁོ་རང་གིས་གསུངས་པ་ནང་བཞིན་ང་རས་ལ་ནམ་རྒྱུན་ད་གོ་བ་ལེན་སྟངས་བྱས་ན་ད་ཅིག་གཞས་པ་ཡིན་ནའི་རེད། འཁྲབ་སྟོན་བྱེད་ནི་ཡིན་ནའི་རེད། ཨ་ནི་ཅིག་སྡིངས་ཆའི་འོག་ལ་ཡ་ང་རང་ཚོ་ཉམ་ཆུང་བྱེད་དགོས་ཡ་ད་ཨ་ནི་ག་འདྲས་བྱེད་དགོས་ཡ་དེ་ཚོ་བྱས། སྡིངས་ཆའི་སྒང་ལ་ཡ་སོ་སོའི་ཡིད་ཆེས་དང་ཨ་ནི་བརྟན་པོ་དེ་ཚོ་གང་ག་ལོག་སྟོན་བྱས། བྱས་ཙང་ནམ་རྒྱུན་ང་སྡིངས་ཆའི་འོག་ལ་ཡ་འདི་འདི་ཞེ་ཅིག་ལོག་མེད་མགྱོགས་སུ་བྱས། ཁ་ཤས་ཀྱིས་ཀྱེ་རང་སྡིངས་ཆའི་སྒང་ལ་ཡ་རྦད་དེ་ག་རེ་ཅིག་ཨའི་ག་རེ་ཨའི་རེ་ས་ཅིག་རེད་ཤག་ཟེར་ལབ་བྱས། བྱས་ཙང་འོ་འདྲས་སོ་ཞིག་འདུག་ཨ་ནི་ལོག་ག་རེ་ཁོ་རང་གི་ད་ཅིག་སོ་སོའི་སོ་སོ་གི་ཡིད་ཆེས་དང་དེ་ཚོ་གང་ག་ལོག་དཔེ་མི་སྲིད་པའི་ཡག་པོ་འདུག་ལ། ཨ་ནི་གཞས་མ་བཏང་ངོས་ནས་བཤད་ན་ང་རའི་ངོས་ནས་བཤད་ན་ལས་ཅིག་སྔོན་མ་ནས་ལྷ་སའི་སྐད་དང་ཨ་འདྲས་ཀྱི་ད་ཅིག་འདི་ལ་གཞས་མ་གཏམ་གྱི་ད་གཡས་གཡོན་དང་དེ་ཚོ་བྲིས་ཡོང་དུས་ཙམ་པ་ཧ་ཅང་གི་སྙན་པོ་འདུག་ཨ་ནི་དེ་རིང་ཁོ་རང་གི་ཅིག་ གཞས་མ་བཏང་ལ་ཡ་ཡང་ཅིག་ཁྱེད་རང་ཚོས་ད་ཅིག་གཡས་གཡོན་དང་དེ་ཚོ་བྲིས་དགོས་དུས་ཙམ་པ་ཨ་ནི་ཅིག་ཁོ་རང་ཡང་ཅིག་ཚིག་ཧུའེ་ལ་ཡང་སོང་མ་རེད། ད་ཅིག་ཚིག་མཛོད་ནང་ལོགས་ལ་ཡ་ཚིག་ཧ་ཅང་མང་པོ་དགོས་རེད་ར། བྱས་ཙང་རྒན་ཡི་པ་ལགས་གསུངས་པ་ནང་བཞིན་ཁོ་རང་ད་ཅིག་སྔོན་མ་བོད་ཡིག་ལས་ཨ་ནི་མཁས་པོ་ཡག་པོ་ཡོད་པ་དེ་འདྲས་ཅིག་རེད་ཤག་ལ། ཨ་ནི་ད་ཅིག་གཞས་མ་བཏང་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ཅིག་ཧ་ཅང་གི་བརྟན་པོ་ཞེ་དྲག་ཝན་ཚ་པོ་ཞེ་དྲག་བཏང་གནང་སོང་། ཨ་ནི་ཧ་ཅང་ཡག་པོ་འདུག་བྱས་ཙང་ད་ཉིན་ནས་ང་ཚོ་གར་སྟེགས་འདིའི་སྒང་ལོགས་ལ་ཡ་ཅིག་གཞས་ཀྱི་སྣ་ཁ་ཕུན་སུམ་ཚོགས་པོ་འདྲ་མི་འདྲ་བྱུང་ན་བསམ་བྱུང་བ། ཨ་ནི་དེ་རིང་དེ་ཡ་ཨ་ནི་ང་རང་ཚོ་ཡང་རེ་པར་ཅིག་དང་པོ་ཞིག་ཐོན་སོང་། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་ལས་འདི་ནེམ་ཡ་ཡིན་ལ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ད་ཅི་མདུན་དེ་བུ་དང་པོ་དེ་ཨིན་ཇིའི་གཞས་དང་དེ་ནས་ཁོ་རང་ཡར་ཡོང་དུས་ང་རྡོ་རྗེ་སྐེད་པ་ན་ཡ་བཏང་སྙིང་མི་འགྲོ་བསམ་བྱུང་ས་བྱུང་། རྡོ་རྗེ་སྐེད་པ་ན་ན་ས་ད། སེའོ། ལོ་རྒན་ལགས། ངས་ཇི་ལྟར་འགྲིག་རེད། ཧོ། Let's go. ཕྱི་རྒྱལ་མི་ག་འདྲ་ཕྱི་རྒྱལ་མི་བོད་ཆས་གོན་ནས་བོད་པ་ནང་བཞིན་ལེན་པ་མི་འདུག་རེད་པས། ང་དངོས་གནས་ཁོ་རང་གི་དངོས་གནས་སེམས་ད་དགའ་པོ་ཞེ་དྲག་ཡོད། དེ་རིང་ཁྱེད་རང་འདུག་སེ་ཡར་ཕེབས་ཙང་ལམ་སང་ཁོ་རང་གི་དེའི་གཞས་མ་བཏང་དེ་ལམ་སང་དྲན་ཡོང་བྱུང་ང་། ཡིན་ནའི་དངོས་གནས་འདི་རེབ་འདི་དངོས་གནས་ངས་ཤེས་ཀྱི་མེད་ལ་དགའ་པོ་ཡོད་ནའི་ངས་འདི་ཁྱེད་རང་ལ་ཡ་འདི་ལབ་ཐུབ་ས་མ་རེད། ཨ་ནི་དགོངས་མ་ཚོམ། ཡིན་ནའི་ཁྱེད་རང་དེ་འདྲས་ཁོ་རང་རྣམ་པ་རྒན་ལགས་གསུམ་གྱིས་བདམས་གནང་ཚར་སོང་ང་། བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། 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 ཐུགས་རྗེ་ཆེ་གནང་། དངོས་གནས་གཞས་མ་བཏང་དགའ་པོ་ཞེ་དྲག་ཡོད། དེང་སང་ཁོ་རང་ཚོས་མཁྱེན་གསལ་རེད། དངོས་གནས་ང་ཚོའི་གཞས་མ་བཏང་འདི་སྐད་གྲགས་ཆེ་བོད་ལ་ཡ་ཕེབས་བཞུགས་ཡོད་རེད། དངོས་གནས་ང་ཡི་ཁོ་རང་ལ་ཡ་དགའ་པོ་ཞེ་དྲག་ཡོད། ཨ་ནི་དེའི་བརྒྱུད་བྱས་དངོས་གནས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། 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 རྒན་ལགས་ཀློག་པ་གནང་ཞུ། ཐུགས་རྗེ་ཆེ། དགོང་མོ་བདེ་ལེགས། ཨོ་ཁམས་བཟང་ཁམས་བཟང་། ཨ་ནི་ད་དེ་རིང་རྒན་ལགས་ཁོང་རྣམ་པས་ཀྱི་གོང་ལ་ཞུས་ཚར་སོང་། ཨ་ནི་ང་རང་ཚོ་གི་ཅིག་དེ་གི་གར་སྟེགས་ཀྱི་ཐོག་ཏུ་ལ་ཅིག་རྣམ་པ་མི་འདྲ་བ་རྣམ་པ་གསར་པ་མང་པོ་ཅིག་ཡོང་ན་ཨ་ནི་ང་རང་ཚོ་གི་མ་འོངས་པ་དེ་གླེང་སྟེགས་དེ་ཡག་པོ་ཡོང་ས་རེད་ཤག་དེ་ཡིན་དུས་ངས་དེ་རིང་གཞས་མ་བཏང་དེ་རྒན་ལགས་ཡང་ལྷ་ས་རེད་བ། ང་ཁམས་ཡིན་ཙང་ཚིག་མང་པོ་ཞེ་དྲག་དེ་ཧ་གོ་མ་བྱུང་། དེ་ཡིན་དུས་ད་རང་གི་བཏང་ཡག་དེ་ལ་དཔེ་ཡག་པོ་འདུག་ཡིན་ན་ལས་ངས་ད་དེ་འདྲའི་རེད་ཤག་དེ་འདྲའི་ཟེར་ཟེར་ནས་རང་ལ་དཔྱད་འཇོག་དེ་བྱེད་ཤེས་ས་མ་རེད་ཤག་དེ་ཡིན་དུས་ནི་རང་མ་འོངས་པ་གི་སྒྱུ་རྩལ་གི་ལམ་བུ་ལ་ང་རང་ཚོ་ཚང་མ་གཅིག་པ་རེད། ཨ་ནི་ཤུགས་རྒྱག་རོགས་གྱིས་ཞུ་ཡ་ཡིན། ཨོ་ལགས་སོ། བཀའ་དྲིན་ཆེ། ལགས་སོ། ཨོ་ལགས་སོ། ཁམས་བཟང་། ད་གཙོ་བོ་འདི་འདྲ་ཟེར་ཤག་ང་ཚོ་གཞས་མ་གཏམ་ལབ་ཡོང་དུས་ཙམ་པ་ད་གཞས་མ་གཏམ་རོལ་དབྱངས་འདི་རོལ་དབྱངས་ཀྱི་ངོས་ནས་བཤད་ན་ཁྱབ་ཁོངས་ཆུང་ཆུང་རེད། ཡིན་ནའི་ན་གཞོན་དགའ་པོ་བྱེད་མཁན་ཧ་ཅང་མང་པོ་ཡོད་རེད། ད་ང་རས་ནམ་རྒྱུན་གཞས་མ་གཏམ་ལ་འཛིན་པའི་ད་ང་རའི་ཉན་སྟངས་འདི་ག་འདྲ་ཟེར་ཡོང་དུས་ཟེར་ན་གཞས་མ་གཏམ་ཟེར་ཡིན་འདི་ལ་ད་ཅིག་རིག་གནས་གཅིག་གི་རེད་བ། དཔེ་ཆ་བཞག་ན་བོད་ཡིག་ཡིན་ན་བོད་ཡིག་གི་རྨང་གཞིའི་ཤེས་བྱ་ཡག་པོ་ཞེ་པོ་དགོས་རེད། དབྱིན་ཇི་ཡིན་ན་དབྱིན་ཇི་ཡག་པོ་ཞེ་པོ་དགོས་རེད། རྒྱ་ཡིག་ཡིན་ན་རྒྱ་ཡིག་ཡག་པོ་དགོས་རེད། སྐད་ཡིག་གི་རྨང་གཞིའི་ཤེས་བྱ་དེ་ཧ་ཅང་གི་གལ་ཆེན་པོ་རེད། བྱས་ཙང་ནམ་རྒྱུན་ང་རས་གཞས་མ་གཏམ་ཉན་དུས་ཙམ་པ་གཞས་ཀྱི་ཚིག་དེ་ཁ་ཤས་ཡིན་ན་རྨང་གཞི་ཡག་པོ་ཡོད་ན་ཚིག་དེ་ཨམ་ཅོག་ནང་བླུགས་ཡོང་གི་རེད་ཡ། ཡིན་གཅིག་མིན་གཅིག་ཚིག་བཀྲོངས་གི་མ་རེད། ད་གཞས་མ་གཏམ་ཁ་ཤས་ཀྱིས་གཞས་བཏང་ཡོང་དུས་ཙམ་པ་ཚིག་དེ་ག་རེ་ཟེར་རེད། རེ་རེ་བཀྲོངས་བྱས། ད་དེ་ག་འདྲས་བཏང་འདུག་ག་དེ་ག་འདྲས་བཏང་འདུག་རེ་རེ་བཀྲོངས་ན་མི་ཤེས། ཧ་གོ་གི་མ་རེད། ད་ཡིན་ནའི་དེ་རིང་ཁོ་རང་གི་དངོས་གནས་དྲང་གནས་གཞས་མ་གཏམ་བཏང་ཡོང་དུས་ཙམ་པ་ཚིག་ཚང་མ་ཨམ་ཅོག་ནང་ལ་ཡར་བླུགས་ཡོང་གི་འདུག་རྡོག་རྡོག་བཤད་ན་ཨམ་ཅོག་ནང་སྒུག་གི་འདུག་སྒུག་གི་འདུག་གས། བྱས་ཙང་ང་རའི་ངོས་ནས་བཤད་ན་ཁོ་རང་དེ་དཔེ་མ་སྲིད་ཀྱི་ཁྱད་ཆོས་ཡག་པོ་འདུག་དེ་ཁོ་རང་དང་ད་དུང་ལྷག་པར་དུ་ང་ཚོའི་གཅུང་པོ་ཨོ་ལོ་ལ་སོགས་པ་ད་གཞས་མ་གཏམ་དཔེ་མ་སྲིད་ཀྱི་ཅིག་ག་རེ་ཟེར་རེད། དགའ་ཕྱོགས་ཅིག་དང་སྣ་མིན་སྣ་ཚོགས་ཡོད་རེད་པ། གཞས་མ་གཏམ་གྱི་ད་འདི་ཧྥུ་ལོ་དང་གཡས་གཡོན། རྒྱ་དང་སྣ་མིན་སྣ་ཚོགས་ཡོད་རེད་དེ། ཡིན་ནའི་ཡང་ཚིག་གི་རྨང་གཞི་དེ་དང་པོ་མིའི་ཨམ་ཅོག་ནང་ལ་ད་དགོས་ཡས་དེ་ཧ་ཅང་གི་གལ་ཆེན་པོ་ཞིག་རེད་བསམ་གི་འདུག་བྱས་ཙང་དཔེ་མ་སྲིད་ཀྱི་ཡག་པོ་འདུག་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ང་ཚོ་རྒན་ཉི་མ་སྒྲོལ་དཀར་ལགས་ཕུད་པའི་རྒན་ལགས་ཁོང་རྣམ་ཚོ་ཆ་ཚང་ལོག་གི་ལོག་ལྗང་གུ་པ་གནང་ཤག་ཁྱེད་རང་ང་ཚོའི་གི་ད་ལེ་ཚན་གྱི་མཇུག་གུ་ཡ་ཚུད་པ་གཏན་འཁེལ་བྱས། ཨ་ལས་ང་ཚོའི་གི་དེ་བག་དེ་མར་ཞུ་གི་ཡིན་ད། ཡ་ཇོ། ཐུགས་རྗེ་ཆེ། ད་ང་ཚོ་ཁྱེད་རང་གི་འདི་ག་འདྲས་ཟེར་བ་རེད། ཤིང་ཡིག་ཟླ་བ་ཧྲེ་སོ་སོའི་སེམས་ནང་གི་ཅན་དི་པ་དེ་ཀློག་པ་འདུག་གས། པ་ས་པ་ས། པ་ཤ་ཨ། ཡ་ཡ། ད་བྱས་ན་རྒན་ལགས་ཁོང་རྣམ་ཚོའི་དཀྱིལ་ནས་གཅིག་བདམས་རོགས་གནང་། ད་རེས་གྲོགས་པོ་ད་ང་གཞས་རྒན་ལགས་ཀྱི་གཞས་ཤིག་མཉམ་པོ་བཏང་འདུག་ར། འཇའ་ཚོན་སྣ་བདུན་གནམ་ལ་གསལ། ང་ཡི་རྩྭ་ཐང་ཡིན་ལ་ཆེ། ན་ཉེ་རམ་རྒྱུད་ང་ལམ་དུ་ཁྲིད། ཨ་ཡ། ད་བྱས་ན་རྒན་ནོར་བུ་བསམ་འགྲུབ་ལགས་རེད་ཤག་ཐུགས་རྗེ་ཆེ། དགའ་བསུ་གནང་ཤོག་རྒན་ནོར་བུ་བསམ་འགྲུབ་དང་རྒན་པད་མ་བསྟན་འཛིན་ལགས་ཡང་ང་ཚོ་ཞོལ་ཡང་རེ་རེ་བྱུང་སོང་ཨ། མཇུག་གུ་ཟླ་བ་ཧྲེ་ནང་ཁུག་བཀྲ་འདུས་ཡ་ཕི་ཀེ་རྒྱག་གི་རེད། འདི་ན་ཡ་ཤུགས་རྒྱབ་ཡོང་ར་ན་ཞུ་ཡ་ཡིན། གྲ་སྒྲིག་གནང་ན་བྱེད་པ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཧབ་ཐོབ་རྒྱག་མི་འདུག་ད་གིན་རྒྱབ་ལོགས་ཕུ་བ་ནས་བདམས་ཚར་ཤག་ས་ལ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ན། ཡག་པོ་བྱུང་སོང་ན། ཡ་བ་དེ་འདྲས་རེད་ད། ཐུགས་རྗེ་ཆེ། ང་ཚོ་ཐད་གཏོང་ནང་གི་གྲོགས།